ད་སྐར་མ། བསྟན་འཛིན་ཀུན་མཁྱེན་སླེབས་ཡ། བསྟན་འཛིན་ཀུན་མཁྱེན་སླེབས་མི་འདུག་བསྟན་འཛིན་ཀུན་མཁྱེན་བྱས་བསྟན་འཛིན་ཉི་མ། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་སླེབས་པས། ཀུན་དགའ་དབང་ཕྱུག་སླེབས་མི་འདུག་ཨ་ད། བསྟན་འཛིན་ཀུན་མཁྱེན་དང་ཀུན་དགའ་དབང་ཕྱུག་སླེབས་མི་འདུག་ཀུན་དགའ་ཚེ་བརྟན། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་བཀྲ་ཤིས་བདེ་ལེགས། དབང་འདུས་ཚེ་རིང་ཀུན་དགའ་དབང་ཕྱུག་གོ་བ། ཀུན་དགའ་དབང་ཕྱུག་ཡོད་རེད། སླེབས་ཀྱི་རེད། ཡ་ཡ་ཡ། ད་ལྟ་ཀུན་དགའ་དབང་ཕྱུག་དང་བསྟན་འཛིན་ཀུན་མཁྱེན་སླེབས་མི་འདུག་ཨ། བསྟན་འཛིན་བདེ་ཆེན་སླེབས་མི་འདུག་བསྟན་འཛིན་བདེ་ཆེན་སླེབས་ཡ། བསྟན་འཛིན་བདེ་ཆེན་ད་ཕལ་ཆེར་སླེབས་སོང་། བསྟན་འཛིན་བདེ་ཆེན་སླེབས་འདུག་ཨ། ཨོ་བསྟན་འཛིན་བདེ་ཆེན་སླེབས་ཤག་རིག་འཛིན་སྒྲོལ་མ། ཨོ་རིག་འཛིན་སྒྲོལ་མ་སླེབས་ཤག་བདུན་བྱས། ཨོ་ཁེ། ད་ཀུན་དགའ་དབང་ཕྱུག་སླེབས་སོང་། ད་ང་ཚོ་འགོ་བཙུགས་ཡིན་ད། ཀུན་དགའ་དབང་ཕྱུག་ཡ་སླེབས་སོང་ཨ། རིག་འཛིན་སྒྲོལ་མ། བསྟན་འཛིན་ཀུན་གསལ་བྱས། དབང་འདུས་ཚེ་རིང་། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་བཀྲ་ཤིས་བདེ་ལེགས། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་ག་པར་འགྲོ་སོང་། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་ཁ་པར་ཁ་ཕྱེ་ད། ཨ་ཡ། ཀུན་དགའ་དབང་། ཀུན་དགའ་བསྟན་འཛིན། ཀུན་དགའ་ཚེ་བརྟན། ག་རེ། ཀུན་དགའ་ཚེ་བརྟན་བདེ་པོ་ཡིན་པས། བདེ་པོ་ཡོད། ཡ་ཡ། ད་ང་ཚོ་སློབ་ཚན་འགོ་བཙུགས་དགོས་ད། ད་ཚང་མ་སླེབས་སོང་། ཨོ་ལགས་སོ། ཡི་གེ་མཐོང་གི་འདུག་ཨ། དེ་མཐོང་གི་འདུག་ཨ། ཀུན་དགའ་ཚེ་བརྟན། ཡི་གེ་མཐོང་འདུག་ཨོ་ལགས་སོ། མཐོང་གི་འདུག་མཐོང་གི་འདུག་ཨ། ཚང་མས་མཐོང་གི་འདུག་ཨ། ད་དེ་རིང་ང་ཚོ་ལ་བཏགས་དྲུག་ནས་བྱས་ནས་སྦྱང་ཡ་ད། ལ་བཏགས་དྲུག་ལ་བཏགས་དྲུག་ནས་བྱས་ནས་འགོ་བཙུགས་ནས་སྦྱང་ཡ་ད། ཁ་སང་ཡ་བཏགས་ར་བཏགས་ཚོ་ཚང་མ་སྦྱངས་ཚར་ཡིན་པ། ད་ལ་བཏགས་ནས་བྱས་ནས་སྦྱང་ཡ་ད། དང་པོ་རྒན་ལགས་ཀྱིས། ཡག་པོ་བྱས་ནས་ཉན་ཡ། རྒན་ལགས་ཀྱིས་ཐེངས་མ་ཁ་ཤས་ཅིག་ལབ། ཨ་ནི་དེ་རྗེས་ལ་ང་ཚོ་སྤུ་གུ་རེ་རེ་བཞིན་ཀློག་ཡ་ཡིན་ད། ཡ། ལ་བཏགས་དྲུག་ལ་བཏགས་དྲུག་ལ་བཏགས་དྲུག་ཨོ་དེ་ཚེ་དེ་དྲུག་འདུག་ཨ། དེ་དྲུག་གི་མིང་ལ་ག་རེ་ལ། ལ་བཏགས་དྲུག་ད་གོ་ཚེ་སོ་ཨ། ཨོ་ལགས་སོ། ཀ་ལ་བཏགས་ཀླ། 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 ག་ལ་བཏགས་གླ། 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 ར་ལ་བཏགས་རླ། ར་ལ་བཏགས་རླ། ས་ལ་བཏགས་སླ། ཟ་ལ་བཏགས་ཟླ། ཟ་ལ་བཏགས་ཟླ། ཨོ། འདི་དྲུག་གི་ནང་ནས་འདི་ཏོག་ཙམ་མ་འདྲ་བ་རེད་ད། འདི་ཟ་ལ་བཏགས་ཟླ། གཞན་པ་ཚང་མ་ལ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 ་གྱིས། འདི་ཟ་ལ་བཏགས་ཟླ་ལབ་དགོས་རེད་ད། གོ་ཚོད་སོང་ཡ། ཡ་འགོ་ནས་གཅིག་ཡིན་ད། ཀ་ལ་བཏགས་ཀླ། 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 ག་ལ་བཏགས་གླ། ག་ལ་བཏགས་གླ། བ་ལ་བཏགས་བླ། བ་ལ་བཏགས་བླ། ར་ལ་བཏགས་རླ། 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 ས་ལ་བཏགས་སླ། ས་ལ་བཏགས་སླ། ཟ་ལ་བཏགས་ཟླ། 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 ས་ལ་བཏགས་སླ། ས་ལ་བཏགས་སླ། ར་ལ་བཏགས་རླ། ར་ལ་བཏགས་རླ། བ་ལ་བཏགས་བླ། བ་ལ་བཏགས་བླ། ག་ལ་བཏགས་གླ། ག་ལ་བཏགས་གླ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། ཨོ་དང་པོ་དེའི་སྒང་ལ་ཡི་གེ་འདུག་ཨ། དེ་ཚོ་ཚང་མ་སྒྲ་དག་པོ་བྱས་ནས་ཀློག་དགོས་ད། ཀ་ལ་དགོས་ད། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། ག་རེད་འདུག་ཨ། དེ་ག་ལ་བཏགས་གླ། ག་ལ་བཏགས་གླ། དེའི་རྗེས་ལ་དེ་བ་རེད་འདུག་ཨ། བ་ལ་བཏགས་བླ། བ་ལ་བཏགས་བླ། ར་རེད་འདུག་ཨ། དེ་ར། ར་ལ་བཏགས་རླ། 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 ས་ལ་བཏགས་སླ། ས་ལ་བཏགས་སླ། ས། ས་ལ་བཏགས་སླ། ས། ས་ལ་བཏགས་སླ། དེ་ཟ་རེད་འདུག་ཨ། ཟ། ཟ་ལ་བཏགས་ཟླ། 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 ཨོ་ད་རྒན་ལགས་ཀྱིས་མཐའ་མ་ཀློག་ཡིན་ད། དེའི་རྗེས་ལ་ང་ཚོ་སྤུ་གུ་རེ་རེ་བཞིན་ཀློག་ཡིན་ད། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། ག་ལ་བཏགས་གླ། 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 བ་ལ་བཏགས་བླ། བ་ལ་བཏགས་བླ། ར་ལ་བཏགས་རླ། ར་ལ་བཏགས་རླ། ས་ལ་བཏགས་སླ། ས་ལ་བཏགས་སླ། ཟ་ལ་བཏགས་ཟླ། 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 ཨོ་ཡ། ཡ་ད་ཤེས་སོང་ཡ། སུ་ཤེས་སོང་། ཨོ་ཡ། ཨོ་ཡ། ཡ་ད་དེ་རིང་ང་ཚོ་བུ་གཅིག་བུ་མོ་གཅིག་དང་པོ་བུ་ནས་འགོ་བཙུགས་ཡིན་ད། བུ། ཡ་ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་ཡིན་ད། གཞན་པ་ཚང་མ་ཁ་པར་ཁ་རྒྱབ་བ། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་གྱི་རྗེས་ལ་བསྟན་འཛིན་ཀུན་གསལ་ཡིན་ད། བུ་གཅིག་བུ་མོ་གཅིག་བུ་གཅིག་བུ་མོ་གཅིག་བསྟན་འཛིན་བདེ་ཆེན་ཁ་པར་ཁ་རྒྱབ་ད། གཞན་པ་ཚང་མ་ཁ་པར་ཁ་རྒྱབ་བ། ཡ་ཡ་ད་ང་ཨོ་ཁེ། བསྟན་འཛིན་བདེ་ཆེན་ཁ་པར་ཁ་རྒྱབ་སོང་། ཡ་ཡ་ད་དེ་ང་ཚོ་འདི་རེད་ད། དང་པོ་ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་ཡག་པོ་ཤེས་སོང་། ཤེས། ཡ་ཡ་ཀུན་དགའ་ཚེ་བརྟན་སྐད་ཆེན་པོ་ཀློག་ཨ། གཞན་ཁོང་ཚོ་གིས་ཡག་པོ་གོ་མ་རེད་ད། སྐད་མ་རྒྱབ་ན་རང་། ཨོ་ཡ། འདི་ཀློག་ད། ཀ་ལ་བཏགས་ཀླ། དཔེ་ཡག་པོ། ཁ་ལ་བཏགས་ཁླ། བ་ལ་བཏགས་བླ། ར་ལ་བཏགས་རླ། དཔེ་ཡག་པོ། ས་ལ་བཏགས་སླ། ཟ་ལ་བཏགས་ཟླ། དཔེ་ཡག་པོ་ཀློག་འདི་ཅི་ཀློག་ད། ར་ལ་བཏགས་རླ། འདི། བ་ལ་བཏགས་བླ། འདི། ས་ལ་བཏགས་སླ། ས་ལ་བཏགས་སླ། དཔེ་ཡག་པོ། དེ་ཚང་མ་ལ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 ་ཀློག་གི་འདུག་ཨ། དེ་ཟ་ལ་བཏགས་ཟླ། དཔེ་ཡག་པོ་ཀློག་ཀུན་དགའ་ཚེ་བརྟན་ཐུགས་རྗེ་ཆེ། ཀུན་དགའ་ཚེ་བརྟན་དཔེ་ཡག་པོ་ཀློག་ད་ཀུན་དགའ་ཚེ་བརྟན་ཁ་པར་ཁ་རྒྱབ་བ། དེའི་རྗེས་ལ་བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ་བཀྲ་ཤིས་བདེ་ལེགས། ཁ་པར་ཁ་ཕྱེ་ཨ། བསྟན་འཛིན་ཀུན་གསལ་ཡག་པོ་ཤེས་སོང་། ཤེས་སོང་། ཡ་ཡ་བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་གྱིས་རང་སྤུན་ཀྱག་འོག་མ་གིས་ཀློག་ཤེས་ཀྱི་རེད། ང་ཧ་གོ་མེད། སོ་ཏེ་ཤེས་ཀྱི་ཡོད། ཤེས་ཀྱི་མི་འདུག་ལགས། སོ་ཏེ་ལ་རང་བསླབ་ཡ་རེད་ད། གོ་ཚོད་སོང་ཨ། ལགས་སོ། བསླབ་ཀྱི་ཡོད། ཡ་ཧོ་བསླབ་ཀྱི་ཡོད། སོ་ཏེ་ལ་ཡག་པོ་བསླབ་དགོས་ད། རྗེས་མ་སོ་ཏེ་ཡང་བོད་ཡིག་སྦྱང་དགོས་ར། གོ་ཚོད་སོང་ཨ། ལགས་སོ། ཡ་ཡ་ད་རང་ཅིག་ཀློག་ཡ་ད། འདི་ཀློག་ད། ཀ་ལ་བཏགས་ཀླ། ག་ལ་བཏགས་གླ། དཔེ་ཡག་པོ། བ་ལ་བཏགས་བླ། ར་ལ་བཏགས་རླ། ས་ལ་བཏགས་སླ། ཟ་ལ་བཏགས་ཟླ། དཔེ་ཡག་པོ། འདི། ས་ལ་བཏགས་སླ། ར་ལ་བཏགས་རླ། བ་ལ་བཏགས་བླ། ག་ལ་བཏགས་གླ། ཀ་ལ་བཏགས་ཀླ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨོ་བསྟན་འཛིན་ཀུན་གསལ་དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་ང་ཚོ་དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། ཨོ་དབང་འདུས་ཚེ་རིང་གི་རྗེས་ལ་བསྟན་འཛིན་བདེ་ཆེན། བུ་གཅིག་བུ་མོ་གཅིག་བུ་གཅིག་བུ་མོ་གཅིག་ཀློག་ཡིན་ད། ང་ཚོ་དབང་འདུས་ཚེ་རིང་བཀྲ་ཤིས་བདེ་ལེགས། དབང་འདུས་ཚེ་རིང་ཡག་པོ་ཤེས་སོང་ཨ། ཨོ། ཡ་ཡ་ད་དབང་འདུས་ཚེ་རིང་སྐད་ཆེན་པོ་ཀློག་ཡིན་ད། གཞན་པ་ཚང་མ་ཡག་པོ་བྱས་ནས་ཉན་ཨ། ཨོ། འདི་ཀློག་ད། ཀ་ལ་བཏགས་ཀླ། ག་ལ་བཏགས་གླ། དཔེ་ཡག་པོ། བ་ལ་བཏགས་བླ། ར་ལ་བཏགས་རླ། ས་ལ་བཏགས་སླ། ས་ལ་བཏགས་སླ། ཟ་ལ་བཏགས། ས་ལ་བཏགས། ཟ་ལ་བཏགས་ཟླ། ཟ་ལ་བཏགས། ཟ་ལ་བཏགས་ཟླ། ས་ལ་བཏགས་ཟླ། འདི་ག་རེ། ས་ལ་བཏགས་ཟླ། ས་ལ་བཏགས་སླ། ས་ལ་བཏགས་སླ། ཨོ་འདི་གཅིག་པོ་དེ་བསྟན་འཛིན། ཀུན་དགའ་ཚེ་འདི་གཅིག་པོ་དེ་ད་རེད་ད། འདི་གཅིག་པོ་གཞན་པ་ཚང་མ་ལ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 ་རེད། འདི་གཅིག་པོ་ད་རེད། ཟ་ལ་བཏགས་ཟླ། ས་ལ་བཏགས་ཟླ། ཨོ་ཁེ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། དབང་འདུས་ཚེ་རིང་དཔེ་ཡག་པོ་ཀློག་སོང་། ད་དབང་འདུས་ཚེ་རིང་ཁ་པར་ཁ་རྒྱབ། དེའི་རྗེས་ལ་བདེ་ཆེན། བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་ཁ་པར་ཁ་ཕྱེ་ད། བསྟན་འཛིན་བདེ་ཆེན་གྱི་རྗེས་ལ་ཀུན་དགའ་དབང་ཕྱུག་ཡིན་ད། བསྟན་འཛིན་བདེ་ཆེན་བཀྲ་ཤིས་བདེ་ལེགས། བསྟན་འཛིན་བདེ་ཆེན་ཁ་པར་ཁ་ཕྱེ་ད། བཀྲ་ཤིས་བདེ་ལེགས། ཨོ་ཡ། བསྟན་འཛིན་བདེ་ཆེན་ཀློག་ཡིན་ད། བསྟན་འཛིན་བདེ་ཆེན་སྐད་ཆེན་པོ་ཞིག་ཀློག་ཡིན་ད། འདི་ཀློག་ད། ཀ་ལ་བཏགས་ཀླ། དཔེ་ཡག་པོ། ག་ལ་བཏགས་གླ། པ་ལ་བཏགས་པླ། ར་ལ་བཏགས་རླ། ས་ལ་བཏགས་སླ། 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 ཟ་ལ་བཏགས་ཟླ། དཔེ་ཡག་པོ་དེ། བ་ལ་བཏགས་བླ། དེ། ར་ལ་བཏགས་རླ། དེ། ཀ་ལ་བཏགས་ཀླ། ག་ལ་བཏགས་གླ། ག་ལ་བཏགས་གླ། དེ། ཀ་ལ་བཏགས་ཀླ། ཨོ་ཡ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་ཐུགས་རྗེ་ཆེ། བསྟན་འཛིན་བདེ་ཆེན་དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་བཀྲ་ཤིས་བདེ་ལེགས། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ཁ་པར་ཁ་ཕྱེ་ད། བཀྲ་ཤིས་བདེ་ལེགས། ཀུན་དགའ་དབང་ཕྱུག་ཡག་པོ་ཤེས་སོང་། ཀུན་དགའ་དབང་ཕྱུག་ཡག་པོ་ཤེས་སོང་། ཡ་ཡ། ཀུན་དགའ་དབང་ཕྱུག་སྐད་ཆེན་པོ་ཀློག་ཨ། ཁོང་ཚོ་གཞན་པ་ཚང་མས་གོ་མ་རེད་ད། ཡ་འདི་ཀློག་ད། ཀུན་དགའ་དབང་ཕྱུག་འདི་ཀློག་ད། ཀ་ལ་བཏགས་ཀླ། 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 འདི། ཁ་ལ་བཏགས་ཁླ། དཔེ་ཡག་པོ། བ་ལ་བཏགས་བླ། དཔེ་ཡག་པོ། ར་ལ་བཏགས་རླ། ས་ལ་བཏགས་སླ། ས་ལ་བཏགས་སླ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ། དེ་ཅིག་འགོ་ནས་ཅིག་ཀློག་དང་། ས་ལ་བཏགས་སླ། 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 སླ། དེ། ར་ལ་བཏགས་རླ། དཔེ་ཡག་པོ་དེ། བ་ལ་བཏགས་བླ། Good. དཔེ་ཡག་པོ་དེ། ག་ལ་བཏགས་གླ། དེ། ག་ལ་བཏགས་གླ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། ད་འགོ་ནས་ཅིག་ཀློག་ཡ་ད། དཔེ་ཡག་པོ་ཀློག་འདུག་དཔེ་ཡག་པོ་ཀློག་སོང་། ཀུན་དགའ་དབང་ཕྱུག་དེ་འགོ་ནས་ཅིག་ཀློག་ད། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། དེ། ག་ལ་བཏགས་གླ། བ་ལ་བཏགས་བླ། ར་ལ་བཏགས་རླ། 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 དཔེ་ཡག་པོ། ས་ལ་བཏགས་སླ། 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 དཔེ་ཡག་པོ་ཀློག་སོང་། ཨོ་ཁེ། ཀུན་དགའ་དབང་ཕྱུག་དཔེ་ཡག་པོ་ཀློག་སོང་། ད་ཀུན་དགའ་དབང་ཕྱུག་གི་རྗེས་ལ། རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ། ཀུན་དགའ་དབང་ཕྱུག་ཁ་པར་ཁ་རྒྱག་པ། བཀྲ་ཤིས་བདེ་ལེགས། ཨོ་ཡ། རིག་འཛིན་སྒྲོལ་མ་ཡག་པོ་ཤེས་སོང་། ཤེས་སོང་། ཡ་ཡ། རིག་འཛིན་སྒྲོལ་མ་སྐད་ཆེན་པོ་བྱས་ནས་ཀློག་ཡིན་ད། འདི་ཀློག་ད། ཀ་ལ་བཏགས་ཀླ། ག་ལ་བཏགས་གླ། བ་ལ་བཏགས་བླ། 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 ར་ལ་བཏགས་རླ། ས་ལ་བཏགས་སླ། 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 དེ། ས་ལ་བཏགས་སླ། དཔེ་ཡག་པོ་དེ། ར་ལ་བཏགས་རླ། འདི། བ་ལ་བཏགས་བླ། འདི། ག་ལ་བཏགས་གླ། འདི། ཀ་ལ་བཏགས་ཀླ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། རིག་འཛིན་སྒྲོལ་མ་དཔེ་ཡག་པོ་ཀློག་སོང་། ད་ཀརྨ་ཚུལ་ཁྲིམས་མཐར་ཕྱིན། ཀརྨ་ཚུལ་ཁྲིམས་མཐར་ཕྱིན་ཡིན་ད། ཀརྨ་ཚུལ་ཁྲིམས། ཀརྨ་ཚུལ་ཁྲིམས་བཀྲ་ཤིས་བདེ་ལེགས། རྒན་ལགས་བཀྲ་ཤིས་བདེ་ལེགས། ཀརྨ་ཚུལ་ཁྲིམས་ཡག་པོ་ཤེས་སོང་། ཤེས་སོང་། ཡ་ཡ། ཀརྨ་ཚུལ་ཁྲིམས་བྱས་ནི་ཀརྨ་ཚུལ་ཁྲིམས་ཀྱི་རྗེས་ལ་རང་གི་རོགས་པ་ཡིན་ད། ཀརྨ་ཚུལ་ཁྲིམས་ཡིན་ད། ཀརྨ་ཚུལ་ཁྲིམས་འདི་ཀློག་ད། ཀ་ལ་བཏགས་ཀླ། ག་ལ་བཏགས་གླ། དཔེ་ཡག་པོ། བ་ལ་བཏགས་བླ། ར་ལ་བཏགས་རླ། ས་ལ་བཏགས་སླ། ས་ལ་བཏགས་སླ། གཅིག་པ་རེད། ཚང་མ་སླ་སླ། ས་ལ་བཏགས་སླ། Good. འདི། ས་ལ་བཏགས་སླ། འདི་འགོ་ནས་ཅིག་ཀློག་དང་། ས་ལ་བཏགས་སླ། འདི། ར་ལ་བཏགས་རླ། འདི། བ་ལ་བཏགས་བླ། ཨོ། ཚང་མ་སླ་སླ་རེད་ད། བ་ལ་བཏགས་བླ་འདི། ག་ལ་བཏགས་གླ། འདི། ཀ་ལ་བཏགས་ཀླ། དཔེ་ཡག་པོ་ཀློག་སོང་། ཀརྨ་ཚུལ་ཁྲིམས་དཔེ་ཡག་པོ་ཀློག་སོང་། ད་རང་གི་རོགས་པ་ཡིན་ད། རང་རོགས་པ་མིང་ག་རེ་ཟེར། མིང་དྲན་པ་བརྗེད་སོང་ད། ཉི་མ། ཉི་མ་རེད། ཉི་མ། ཨོ་ཁེ། ཡག་པོ་ཤེས་སོང་ངས། ཡག་པོ་ཤེས་སོང་། ཡ་ཡ། ད་སྐད་ཆེན་པོ་བྱས་ནས་ཀློག་ཨ། དཔེ་ཡག་པོ་ཀློག་སོང་ད། དེ་རིང་ཚང་མས་དཔེ་ཡག་པོ་ཀློག་འདུག་ཡ། འདི་ཀློག་ད། ཀ་ལ་བཏགས་ཀླ། ག་ལ་བཏགས་གླ། བ་ལ་བཏགས་བླ། ར་ལ་བཏགས་རླ། ས་ལ་བཏགས་སླ། ཟ་ལ་བཏགས་ཟླ། དཔེ་ཡག་པོ། འགོ་ནས་ཅིག་ཀློག་ད་འདི། ཟ་ལ་བཏགས་ཟླ། འདི། ས་ལ་བཏགས་སླ། ར་ལ་བཏགས་རླ། འདི། བ་ལ་བཏགས་བླ། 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 ག་ལ་བཏགས་གླ། ཀ་ལ་བཏགས་ཀླ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཡ་ཡ། ད་བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན་ཡིན་ད། ང་ཚོ་བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་ཀུན་མཁྱེན་ཤེས་སོང་། ཤེས། ཡ་ཡ། བསྟན་འཛིན་ཀུན་མཁྱེན་གཅིག་ཀློག་ཡིན་ད། དེ་རྗེས་ལ་ང་ཚོ་ཡང་སློབ་ཚན་གསར་པ་ཅིག་ཡོད་ད། སློབ་ཚན་གསར་པ་འགྲོ་ཡིན་ད། ཀུན་དགའ་ཚེ་བརྟན་ཁ་པར་ཁ་བརྒྱབ་པ། ཀུན་དགའ་ཚེ་བརྟན་ཁ་པར་ཁ་བརྒྱབ་པ། ཡ་ཡ། ཡ། ཡ། བསྟན་འཛིན་ཀུན་མཁྱེན་འདི་ཀློག་ད། ཀ་ལ་བཏགས་ཀླ། ཨོ། ག་ལ་བཏགས་གླ། ཨོ། བ་ལ་བཏགས་བླ། དཔེ་ཡག་པོ། ར་ལ་བཏགས་རླ། ཨོ། ས་ལ་བཏགས་སླ། ཨོ། ཛ་ལ་བཏགས་ཟླ། ཟ་ལ་བཏགས་ཟླ། ཟ་ལ་བཏགས་ཟླ། ཨོ། འདི་སླ་མ་རེད་ད། འདི་གཅིག་པོ་སླ་མ་རེད། འདི་གཅིག་པོ་ཁོ་རང་ཡང་ལོགས་ཀ་རེད་ད། ཟ་ལ་བཏགས་ཟླ། ཟ་ལ་བཏགས་ཟླ། ཨོ། གཞན་པ་ཚང་མ་ལ་ལ་ལ་རེད། ཀ་ལ་བཏགས་ཀླ། ག་ལ་བཏགས་གླ། བ་ལ་བཏགས་བླ། ར་ལ་བཏགས་རླ། ས་ལ་བཏགས་སླ། འདི་ཟ་ལ་བཏགས་ཟླ་རེད་ད། གོ་ཚོད་སོང་། ཡ། འདི་ག་རེ། ཟ་ལ་བཏགས་ཟླ། འདི་ཟ་ལ་བཏགས་ཟླ་མ་རེད། འདི་ཟ་ལ་བཏགས་ཟླ་འདི་རེད་བ། འདི། ཨ་མས་ང་ཡག་པོ་མཐོང་མ་སོང་། ས་ལ་བཏགས་སླ། ཡ། ཨོ། འདི། ར་ལ་བཏགས་རླ། Good. བ་ལ་བཏགས་བླ། བ་ལ་བཏགས་བླ། དཔེ་ཡག་པོ། ག་ལ་བཏགས་གླ། ཨོ། ཀ་ལ་བཏགས་ཀླ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཡ་ཡ། ཡ། ད་གཞན་པ་སུ་ཀློག་ཚར་མེད། གཞན་པ་སུ་ཀློག་མེད། ཨོ་ཡ། ད་ང་ཚོ་ཚང་མ་ཀློག་ཚར་འདུག་ཨ། ད་ང་ཚོ་སློབ་ཚན་གསར་པ་ཅིག་འགྲོ་ཡིན་ད། སློབ་ཚན་གསར་པ་ཅིག་འགྲོ་ཡིན་ད། ཨོ་ཡ། སུ་ཀློག་མེད། ཚང་མ་ཀློག་ཚར་འདུག་ཨ། ཨོ་ཁེ། ངའི་ཕྲུ་གུ་གཅིག་ཀློག་མེད། སུ་ཀློག་ཚར་མེད། རིན་ཆེན་རྡོ་རྗེ། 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 རིན་ཆེན་རྡོ་རྗེ་བཀྲ་ཤིས་བདེ་ལེགས། རིན་འཛིན་བླ་མའི། རིན་འཛིན། སུ་རིན་འཛིན་སུ། རིན་འཛིན་སྒྲོལ་མ་ཀློག་ཚར། ཀློག་ཚར། རིན་འཛིན་སྒྲོལ་མ་ཀློག་ཚར། རེན་རྡོ། ཨོ་ཁེ། གལ་ཡོད་མ་རེད་ད། རིན་འཛིན་སྒྲོལ་མ་ཚང་མ་ཀློག་ཚར་ཤག་ཚང་མ་ཀློག་ཚར་ཤག་གལ་ཡོད་མ་རེད་ད། ཡིན་ད། ང་ད་ང་ཚོ་འདི་ཀློག་ཡིན་ད། ཨོ། དེ་ད་འདི་ཚོ་ཚང་མ་ང་ཚོ་ད་ལྟ་ཀློག་སྦྱངས་ཚར་རྒྱུ་ད་ག་རང་ད། འདི་ཚོ་ལ་དབྱངས་དང་ཚང་མ་ལ་དབྱངས་རེད། གི་གུ་ཞབས་ཀྱུ་དབྱངས་འདི་ཚོ་སྦྱར་ཡོད་རེད། ཨ་ནི་འདི་ལ་རྗེས་འཇུག་བལྟས་བལྟས་ཡོད་ད། ཡ། ཡ། ད་རྒན་ལགས་རྗེས་ལ་ཀློག་ཤོག་ཨ། དེའི་རྗེས་ལ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ་ན་རོ་ཀློ། ཀ་ལ་བཏགས་ཀླ་ན་རོ་ཀློ། ཀླ་ན་རོ་ཀློ། ཀླ་ཀློ། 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 ག་ལ་བཏགས་གླ་ཞབས་ཀྱུ་གླུ། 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 ག་ལ་བཏགས་ག་ལ་བཏགས་གླ་ཞབས་ཀྱུ་གླུ། བ། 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 གླུ་བ། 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 བ་ལ་བཏགས་བླ། བ་ལ་བཏགས་བླ། མ། མ། བླ་མ། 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 ར་ལ་བཏགས་རླ་ག་རླག་ར་ལ་བཏགས་རླ་ག་རླག་པ། པ། བརླག་པ། བརླག་པ། ས་ལ་བཏགས་སླ། ས་ལ་བཏགས་སླ། པ་ན་རོ་པོ། པ་ན་རོ་པོ། སླ་པོ། སླ་པོ། ཟ་ལ་བཏགས་ཟླ། ཟ་ལ་བཏགས་ཟླ། བ། བ། ཟླ་བ། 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 ག་ལ་བཏགས་གླ། ག་ལ་བཏགས་གླ། ཆ། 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 གླ་ཆ། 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 ས་ལ་བཏགས་སླ་ན་རོ་སློ། ས་ལ་བཏགས་སླ་ན་རོ་སློ། མ། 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 སློབ་མ། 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 ག་ལ་བཏགས་གླ་ན་རོ་གློ། ག་ བ། བ། གློ་བ། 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 ཨོ་ཁེ། ཡག་པོ་བྱས་ནས་ཉན་ཡ། ཡག་པོ་བྱས་ནས་ཉན་ཡ། ཏོག་ཙམ་གོ་བ་དང་པོ། སྐུ་ངོ་ཚེ་བརྟན་ཡག་པོ་བྱས་ནས་ཉན་ཡ། དེའི་རྗེས་ལ་སྐུ་ངོ་ཚེ་བརྟན་དང་པོ་ཀློག་ཡིན་ད། དང་པོ་རྒན་ལགས་ཀྱིས་ཐེངས་མ་ཁ་ཤས་ཅིག་ཀློག་གོ་དེ། ཀ་ལ་བཏགས་ཀླ། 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 ཀ་ལ་བཏགས་ཀླ་ན་རོ་ཀློ། ཀ་ལ་བཏགས་ཀླ་ན་རོ་ཀློ། ཀླ་ཀློ། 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 ག་ལ་བཏགས་གླ་ཞབས་ཀྱུ་གླུ། ག་ལ་བཏགས་གླ་ཞབས་ཀྱུ་གླུ། བ། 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 གླུ་བ། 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 བ་ལ་བཏགས་བླ། བ་ལ་བཏགས་བླ། མ། མ། བླ་མ། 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 ར་ལ་བཏགས་རླ་ག་རླག་ར་ལ་བཏགས་རླ་ག་རླག་པ། པ། བརླག་པ། བརླག་པ། ར་ལ་བཏགས་རླ་ག་རླག་ར་ལ་བཏགས་རླ་ག་རླག་པ། པ། བརླག་པ། བརླག་པ། ས་ལ་བཏགས་སླ། ས་ལ་བཏགས་སླ། པ་ན་རོ་པོ། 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 སླ་སླ་པོ། སླ་པོ། ཟ་ལ་བཏགས་ཟླ། ཟ་ལ་བཏགས་ཟླ། བ། བ། ཟླ་བ། ཟླ་བ། ག་ལ་བཏགས་གླ། ག་ལ་བཏགས་གླ། ཆ། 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 གླ་ཆ། གླ་ཆ། ས་ལ་བཏགས་སླ་ན་རོ་སློ། ས་ལ་བཏགས་སླ་ན་རོ་སློ། མ། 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 སློ་མ། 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 ག་ལ་བཏགས་གླ་ན་རོ་གློ། ག་ལ་བཏགས་གླ་ན་རོ་གློ། བ། བ། གློ་བ། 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 ཨོ། ད་ལྟ་ང་ཚོ་ཡི་གེ་ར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 ེ་བཞིན་ཀློག་གི་འདུག་ཨ། རྗེས་མ་ང་ཚོ་ཀླ་ཀློ། གླུ་བ། བླ་མ། བརླག་པ། སླ་པོ་ལ་ཀློག་ཡ་རེད་ད། གོ་ཚོད་སོང་ཨ། ད་ལྟ་ང་ཚོ་རེ་རེ་བཞིན་ཀློག་གི་འདུག་ཨ། ད་རྒན་ལགས་ཀྱིས་ཅི་ལ་ཐ་མ་ཡིན་ད། ཐ་མ་དེ་ཅི་ལ་ཀློག་ཡིན་ད། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ་ན་རོ་ཀློ། ཀ་ལ་བཏགས་ཀླ་ན་རོ་ཀློ། ཀླ་ཀློ། ཀླ་ཀློ། ག་ལ་བཏགས་གླ་ཞབས་ཀྱུ་གླུ། ག་ལ་བཏགས་གླ་ཞབས་ཀྱུ་གླུ། བ། བ། གླུ་བ། གླུ་བ། བ་ལ་བཏགས་བླ། བ་ལ་བཏགས་བླ། མ། མ། བླ་མ། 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 ར་ལ་བཏགས་རླ་ག་རླག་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 པ། པ། བརླག་པ། བརླག་པ། ས་ལ་བཏགས་སླ། ས་ལ་བཏགས་སླ། པ་ན་རོ་པོ། པ་ན་རོ་པོ། སླ་པོ། སླ་པོ། ཟ་ལ་བཏགས་ཟླ། ཟ་ལ་བཏགས་ཟླ། བ། བ། ཟླ་བ། ཟླ་བ། ག་ལ་བཏགས་གླ། ག་ལ་བཏགས་གླ། ཆ། ཆ། གླ་ཆ། གླ་ཆ། ས་ལ་བཏགས་སླ་ན་རོ་སློ། ས་ལ་བཏགས་སླ་ན་རོ་སློ། མ། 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 སློ་མ། སློ་མ། ག་ལ་བཏགས་གླ་ན་རོ་གློ། ག་ལ་བཏགས་གླ་ན་རོ་གློ། བ། བ། གློ་བ། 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 ཨོ་ཡ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཡ། ད་སུས་ཤེས་སོང་། སུས་ཤེས་སོང་། སུས་ཡག་པོ་ཤེས་སོང་། ང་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 ། ཡ་ཡ། ད་ད་གིན་ང་ཚོ། ཨོ། ཡ་ཡ། ད་གིན་ང་ཚོ་བུ་ནས་བསྟན་འཛིན་ཀུན་དགའ་ཚེ་བརྟན་ནས་འགོ་བཙུགས་ཡིན་པ། ད་ལན་བུ་མོ་གཅིག་ནས། ད་དང་པོ་དེ་རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ་གི་རྗེས་ལ་ཀུན་དགའ་ཚེ་བརྟན། དང་པོ་བུ་མོ། དེའི་རྗེས་ལ་བུ། ཡ། གཞན་པ་ཚང་མ་ཁ་པར་ཁ་རྒྱབ་པ། ཁ་པར་ཁ་རྒྱབ་ད། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་གཉིས་པ་ཡིན་ད། ཨང་གཉིས་པ། གཉིས་པ་ཀློག་ཡ་ད། རིག་འཛིན་སྒྲོལ་མ་གི་རྗེས་ལ་ཀུན་དགའ་ཚེ་བརྟན་ཀློག་ཡ་ད། ཉ་ཡ་གས་མ་ཚང་མ་ཀློག་ཡ་རག་གི་རེད། ཚང་མ་ཀློག་ཡ་རག་གི་རེད། ཡ་དེ་འདྲ་ཚང་མ་ཁ་པར་ཁ་རྒྱབ་ཨ། རིག་འཛིན་སྒྲོལ་མ། ཨོ་ཡ་རིག་འཛིན་སྒྲོལ་མ་ཀློག་ཡ་ཡིན་ད། རིག་འཛིན་སྒྲོལ་མ་ཡག་པོ་ཤེས་སོང་ཨ། ཤེས་སོང་། ཡ་ད་ཡག་པོ་བྱས་ནས་ཉན་ཡ། སུས་ཡག་ཀློག་འདུག་ལྟ་ཡ་ཡིན་ད་ང་ཚོ། ཨོ་རིག་འཛིན་སྒྲོལ་མ་ཡིན་ད། ཀ་ལ་བཏགས་ཀླ། ཨོ། ཀ་ལ་བཏགས་ཀླ་ན་རོ་ཀློ། ཨོ། ཀླ་ཀློ། དཔེ་ཡག་པོ། ག་ལ་བཏགས་གླ་ཞབས་ཀྱུ་གླུ། ཨོ། བ། ཨོ། གླུ་བ། དཔེ་ཡག་པོ། བ་ལ་བཏགས་བླ། ཨོ། མ། ཨོ། བླ་མ། དཔེ་ཡག་པོ། ར་ལ་བཏགས་རླ་ག་རླག་རླག་པ། ས་ལ་བཏགས་སླ། པ་ན་རོ་པོ། སྤོ། སླ་པོ། སླ་པོ། ཨོ་འདི་མགོ་ནས་ཅིག་ཀློག་ད། ས་ལ་བཏགས་སླ། པ་ན་རོ་པོ། སླ་པོ། དཔེ་ཡག་པོ། དེ། ཟ་ལ་བཏགས་ཟླ། བ། ཟླ་བ། དཔེ་ཡག་པོ། དེ། ག་ལ་བཏགས་གླ། ཆ། གླ་ཆ། ཡ་དཔེ་ཡག་པོ། དེ། ས་ལ་བཏགས་སླ་ན་རོ་སློ། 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 ཨོ། མ། སློབ་མ། ཨོ་འདི། ག་ལ་བཏགས་གླ་ན་རོ་གློ། བ། ཨོ། གློ་བ། དཔེ་ཡག་པོ་ཀློག་དེ་གཅིག་ཀློག་དང་། ག་ལ་བཏགས་གླ་ག་གླག་ཏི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 ། ར་ལ་བཏགས་རླ་ག་རླག་པ། རླག་པ། དཔེ་ཡག་པོ་ཀློག་དེ། ག་ལ་བཏགས་གླ་ཞབས་ཀྱུ་གླུ། བ། གླུ་བ། འདི། ཀ་ལ་བཏགས། ཀློག་དང་ཀློག་དང་། ཀློ། ཀླ་ཀློ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། རིག་འཛིན་སྒྲོལ་མ་ཐུགས་རྗེ་ཆེ། ད་དེའི་རྗེས་ལ་དེ་ཡིན་ད། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་ཡིན་ད། ཀུན་དགའ་ཚེ་བརྟན། དབང་འདུས་ཚེ་རིང་ཁ་པར་ཁ་རྒྱབ་པ། དབང་འདུས་ཚེ་རིང་སླེབས་ད་ནེག་སི་ཊི་ཀློག་ཡ་ད། དབང་འདུས་ཚེ་རིང་ཁ་པར་ཁ་རྒྱབ་པ། ཡ་ཡ། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་ཁ་པར་ཁ་ཕྱེ་ད། ཡ་ཡ། ཀུན་དགའ་ཚེ་བརྟན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ཡ། ཀུན་དགའ་ཚེ་བརྟན་སྐད་ཆེན་པོ་བྱས་ནས་ཀློག་ཡ་ཡིན་ད། ཡ་ཀུན་དགའ་ཚེ་བརྟན་འདི་ཀློག་ད། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ་ན་རོ་ཀློ། ཀླ་ཀློ། དཔེ་ཡག་པོ། ཀ་ལ་བཏགས་ཀླ་ཞབས་ཀྱུ་ཀླུ། ག་ལ་བཏགས་ག་རེད་ད། ག་ལ་བཏགས་ཀླ་ཞབས་ཀྱུ་ཀླུ། ག་ལ་བཏགས་ཀླ་ཞབས་ཀྱུ་ཀླུ། བ། གླུ་བ། བ་ལ་བཏགས། བ་ལ་བཏགས་ཀླ་ཞབས། བ་ལ་བཏགས་བླ། མ། བླ་མ། གུཌ། དཔེ་ཡག་པོ། ར་ལ་བཏགས་རླ། པ་ལ་བཏགས་ཤ་ཀ་ལ་པ། དེ་དབང་ཕྱུག་དབང་ཕྱུག་དབང་ཕྱུག་ཀུན་དགའ་དབང་ཕྱུག་སྐད་མ་རྒྱག་ཡ་ཡིན་ད། ར་ལ་བཏགས་རླ། ག། ར་ལ་བཏགས་རླ། ག་རླག་ག། ར་ལ་བཏགས་རླ་ག་རླག་ར་ལ་བཏགས་རླ་ག་རླག་པ། རླག་པ། ས་ལ་བཏགས་སླ། པ་ན་རོ་པོ། སླ་པོ། ས་ལ་བཏགས་སླ། ས་ལ་བཏགས་སླ། གུཌ། ས་ལ་བཏགས་སླ། བ། ཟླ་བ། དཔེ་ཡག་པོ། ག་ལ་བཏགས་གླ། ཆ། གླ་ཆ། ས་ལ་བཏགས་སླ་ན་རོ་སློ། མ། སློབ་མ། ཡ། ཀ་ལ་ནས་ག་ལ་ན་རོ་གློ། ག་ལ་བཏགས་གླ་ན་རོ་གློ། ག་ལ་བཏགས་གླ་ན་རོ་གློ། བ། གློ་བ། དཔེ་ཡག་པོ་ཀློག་དེ་མགོ་ནས་ཅིག་ཀློག་ད་དེ། ར་ལ་བཏགས་རླ། ག་ས་ལག། ས་མི་འདུག་ཨ། ས་ལག་ག་ས་ག་བ་འདུག་ར་ལ་བཏགས། ལག་ག་ལག། དཔེ་ཡག་པོ། པ། ལག་པ། དེ། ཀ་ལ་བཏགས་ལྷ་ཞབས་ཀྱུ་ལྷུ། ཀ་མ་རེད་བ། དེ་ག་རེད་བ། ག། ག་ལ་བཏགས་གླ་ཞབས་ཀྱུ་གླུ། བ། གླུ་བ། དཔེ་ཡག་པོ། དེ། ག་ལ་བཏགས། ག་ལ་བཏགས་གླ། ཆ། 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 གླ་ཆ། དཔེ་ཡག་པོ་ཀློག་སོང་། ཀུན་དགའ་ཚེ་བརྟན་ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཀུན་དགའ་ཚེ་བརྟན་གྱིས། ཡ་དེའི་རྗེས་ལ། ཨོ་དེའི་རྗེས་ལ་བུ་གཅིག་གི་བུ་རྗེས་ལ་བུ་མོ་གཅིག་ཡིན་ད། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་རྗེས་ལ་ཡ་དབང་འདུས་ཚེ་རིང་ཡིན་ད། བསྟན་འཛིན་ཀུན་གསལ་གྱི་རྗེས་ལ་དབང་འདུས་ཚེ་རིང་ཡ། བསྟན་འཛིན་ཀུན་གསལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བསྟན་དེ་ཡག་པོ་ཤེས་སོང་། ཡག་པོ་ཤེས་སོང་། ཡ་ཡ་ད་དེ་གཅིག་ཀློག་དང་། ཀ་ལ་བཏགས་ཀླ། ཨོ། ཀ་ལ་བཏགས་ཀླ། ལ་ན་རོ་ལོ། ཨོ། ཀླ་ལོ། དཔེ་ཡག་པོ། ག་ལ་བཏགས་གླ། ལ་ཞབས་ཀྱུ་ལྷུ། ཨོ། བ། ཨོ། གླུ་བ། དཔེ་ཡག་པོ། བ་ལ་བཏགས་བླ། མ། མ། བླ་མ། ར་ལ་བཏགས། ར་ལ་བཏགས་རླ། ག་ལག། དཔེ་ཡག་པོ། པ། ལག་པ། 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 ས་ལ་བཏགས་སླ། པ་ན་རོ་པོ། སླ་པོ། དཔེ་ཡག་པོ། ཟ་ལ་བཏགས་ཟླ། བ། ཟླ་བ། ག་ལ་བཏགས་གླ། ཆ། གླ་ཆ། ས་ལ་བཏགས་སླ། ལ་ན་རོ་ལོ། མ། སློབ་མ། དཔེ་ཡག་པོ། ག་ལ་བཏགས་གླ། ལ་ན་རོ་ལོ། བ། གློ་བ། དཔེ་ཡག་པོ། འདི་གཅིག་ཀློག་དང་། ར་ལ་བཏགས་རླ། ལག། ར་ལ་བཏགས་རླ། ག་ལག། པ། ལག་པ། Good. དེ། ཟ་ལ་བཏགས་ཟླ། བ། ཟླ་བ། དེ། ག་ལ་བཏགས་གླ། ག་ལ་བཏགས་གླ། ལ་ཞབས་ཀྱུ་ལྷུ། བ། གླུ་བ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཀུན་དགའ་ཚེ་བརྟན་སྐད་མ་རྒྱག་ཀུན་དགའ་ཚེ་བརྟན་སྐད་མ་རྒྱག་ཨོ་ད་དེའི་རྗེས་ལ། དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། ཡ་དབང་འདུས་ཚེ་རིང་བུ་གཅིག་བུ་མོ་གཅིག་ཡ་དབང་འདུས་ཚེ་རིང་དེ་ཁ་པར་ཁ་ཕྱེ་ད། ཨོ་ཀུན་དགའ་ཚེ་བརྟན་སྐད་མ་རྒྱག་ཀུན་དགའ་ཚེ་བརྟན་སྐད་བརྒྱབ་ན་སྐད་ཚང་མ་མི་ཚང་མས་གོ་གི་འདུག་ད། ཨོ། ཡ་ཡ། འདི་ཀློག་ད། བཀྲ་ཤིས་བདེ་ལེགས། ཀུན་དགའ་ཚེ་རིང་། ཁ་པར་བཀག་ཡ་འདི་ཀློག་ད། ཀ་ལ་བཏགས་ཀླ། ཀ་ལ་ན་རོ་ལོ། ཀ་ལོ། ཀ་ལོ་མ་རེད། ཀླ་ལོ། ཀླ་ལོ། ཀ་ལ་བཏགས་ཀླ་ཞབས་ཀྱུ་ཀླུ། བ། གླུ་བ། དཔེ་ཡག་པོ། བ་ལ་བཏགས་བླ། མ། བླ་མ། དཔེ་ཡག་པོ། ར་ལ་བཏགས་རླ། ག་ལག་པ། ལག་ལག་པ། ལག་པ། ས་ལ་བཏགས་སླ། པ་ན་རོ་པོ། སླ་པོ། དཔེ་ཡག་པོ། ས་ལ་བཏགས་སླ། བ། སླ་བ། དེ་གོ་ནས་ཀློག་དང་། བ་ལ་བཏགས། ས་ལ་བཏགས་སླ། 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 བ། ཟླ་བ། ཀ་ལ་བཏགས་ཀླ། ཆ། གླ་ཆ། ས་ལ་བཏགས་སླ་ན་རོ་སློ། མ། སློབ་མ། དཔེ་ཡག་པོ། ག་ལ་བཏགས་གླ་ན་རོ་གློ། བ། གློ་བ། ཨོ་འདི་ཀློག་དང་། ར་ལ་བཏགས་རླ། ག་ལག་པ། ལག་པ། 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 འདི་ཅིག་ཀློག་དང་། ས་ད་བཏགས་སྡ་བ་ཟླ་བ། ས་ལ་བཏགས་སྡ་བ་ཟླ་བ། འོ་འདི་ཀློག་དང་། ས་ལ་བཏགས་སྡ་བ་ཟླ་བ། འདི་འདི་འདི་འདི། ག་ལ་བཏགས་གླ་ཞབས་ཀྱུ་གླུ་བ་གླུ་བ། དཔེ་ཡག་པོ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ་ན་རོ་ཀློ་ཀ་ཀློ། ཨོ། མགོ་ནས་ཅིག་ཀློག་དང་། ལ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ་ན་རོ་ཀློ། ཀླ་ཀློ། དཔེ་ཡག་པོ། ཀླ་ཀློ་རེད་ད། གོ་ཚོད་སོང་ཨ། ཨོ་ཀུན་དགའ་ཚེ་རིང་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་ཀརྨ་ཚུལ་ཁྲིམས་ཡིན་ད། ཀརྨ་ཚུལ་ཁྲིམས། ཀརྨ་ཚུལ་ཁྲིམས། ཨོ་འདི་སྐད་མ་རྒྱག་སྐད་མ་རྒྱག་སུ་རེད་སྐད་རྒྱག་མཁན། ཀརྨ་ཚུལ་ཁྲིམས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཀརྨ་ཚུལ་ཁྲིམས་ཡག་པོ་ཤེས་སོང་། ཤེས་སོང་། ཡ་ཡ་ཀརྨ་ཚུལ་ཁྲིམས་ཅིག་ཀློག་ཡིན་ད། སྐད་ཆེན་པོ་བྱས་ནས། ཡ་འདི་ག་རེ་རེད། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ་ན་རོ་ཀློ། ཀླ། ཀླ་ཀློ། ཀླ་ཀློ། དཔེ་ཡག་པོ་དེ། ལ་ག་བཏགས་ག་ག་ལ་བཏགས། ག་ལ་བཏགས། ག་ལ་བཏགས་གླ་ཞབས་ཀྱུ་གླ་ཞབས་ཀྱུ་གླུ། བ། གླུ་བ། དཔེ་ཡག་པོ། ག་ལ་བཏགས་གླ། དེ་དེ་ག་མ་རེད། དེ་དེ་ག་རེད། དེ་ག་རེད། བ་ལ་བཏགས་བླ། མ། བླ་མ། བླ་མ། ཨོ་དེ། ར་ལ་བཏགས་རླ། ག། ག། བཀླགས། བཀླགས། པ། བཀླགས་པ། བཀླགས་པ། ར་ལ་བཏགས་རླ་ག་རླག། ར་ལ་བཏགས་རླ་ག་རླག་པ། པ། བཀླགས་པ། དཔེ་ཡག་པོ་དེ། ས་ལ་བཏགས་སླ། པ་ན་རོ་པོ། སླ་པོ། སླ་པོ། དཔེ་ཡག་པོ། ཟ་ལ་བཏགས་སླ། ཟ་ལ་བཏགས་སླ་ཟླ། ཨོ། ཏག་ཏག་ཟ་ལ་བཏགས་སླ་ཟླ། ཟླ་བ། དཔེ་ཡག་པོ། ག་ལ་བཏགས་གླ། ཆ། གླ་ཆ། གླ་ཆ། དཔེ་ཡག་པོ། ས་ལ་བཏགས་སླ་ན་རོ་སློ། མ། སློབ་མ། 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 ག་ལ་བཏགས་གླ་ན་རོ་གློ་བ། གློ་བ། དཔེ་ཡག་པོ། དེ་མགོ་ནས་ཅིག་ཀློག་དང་། ར་ལ་བཏགས་རླ་ག་རླག་པ། རླག་པ། བཀླགས་པ། བཀླགས་པ། དཔེ་ཡག་པོ་དེ། ག་ལ་བཏགས་གླ་ཞབས་ཀྱུ་གླུ། བ། གླུ་བ། ག་ལ་བཏགས་གླ་ཞབས་ཀྱུ་གླུ། ག་ལ་བཏགས་གླ་ཞབས་ཀྱུ་གླུ། བ། གླུ་བ། དཔེ་ཡག་པོ་དེ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ་ན་རོ་ཀློ། ཀླ་ཀློ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ད་རང་གི་རོགས་པ་ཡིན་ད། རང་གི་རོགས་པ། ཡ། དེ་ཀློག་དང་། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ་ན་རོ་ཀློ། ཀླ་ཀློ། དཔེ་ཡག་པོ། ག་ལ་བཏགས་གླ་ཞབས་ཀྱུ་གླུ། བ། གླུ་བ། དཔེ་ཡག་པོ། བ་ལ་བཏགས་བླ་མ། བླ་མ། ར་ལ་བཏགས་རླ་ག་རླག་པ། ལག་པ། བཀླགས་པ། བཀླགས་པ། ས་ལ་བཏགས་སླ། པ་ན་རོ་པོ། སླ་པོ། དཔེ་ཡག་པོ། ཟ་ལ་བཏགས་ཟླ། བ། བ། ཟླ་བ། དཔེ་ཡག་པོ། ག་ལ་བཏགས་གླ། ཆ། ག་ཆ། གླ་ཆ། ག་ལ་བཏགས་གླ། ས། དེ་མགོ་ནས་ཀློག་དང་། དེ་མགོ་ནས་ཀློག་དང་། ག་ལ་བཏགས་གླ། ཆ། གླ་ཆ། ཨོ། དཔེ་ཡག་པོ་དེ། ས་ལ་བཏགས་སླ་ན་རོ་སློ། མ། སློབ་མ། དཔེ་ཡག་པོ། ག་ལ་བཏགས་གླ་ན་རོ་གློ། བ། གློ་བ། དཔེ་ཡག་པོ་དེ་རྩིས་ལོག་དང་། ལ་ལ་བཏགས་ལ་ག་ལག་པ། ལག་པ། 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 དེ། ག་ལ་བཏགས་ལ། ག་ལ་བཏགས་ལ། ཆ། ལ་ཆ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ད་དེ་རྗེས་ལ་བསྟན་འཛིན་བདེ་ཆེན་ཡིན། ད་བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་ཁ་པར་ཁ་ཕྱེ། བསྟན་འཛིན་བདེ་ཆེན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ད་བསྟན་འཛིན་བདེ་ཆེན་ཀློག་ཡིན་ད། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་ཀློག་ད། འདི་ཀློག་ད། ཀ་ལ་བཏགས་ཀླ། ཨོ། ཀ་ལ་བཏགས་ཀླ་ན་རོ་ཀློ། ཨོ། ཀོ་ལོ། ཀླ་ཀློ། ཀླ་ཀློ། ཨོ་འདི། ཁ་ལ། ཁ་ལ་བཏགས། ཁ་ལ་བཏགས། ཀླ་ཞབས་ཀྱུ། ཀླ་ཞབས་ཀྱུ་ཀླུ། ཀླུ། བ། ཀླུ་བ། ཨོ། བ། ཨོ། བ་ལ་བཏགས། བ་ལ་བཏགས་བླ། ཨོ། མ། ཨོ། བླ་མ། ཨོ་དཔེ་ཡག་པོ། ར་ལ་བཏགས་རླ། ག་ལག་ག་ལག་ར་ལ་བཏགས་རླ་ག་ལག་ར་ལ་བཏགས་རླ་ག་ལག་བ། ཕ། པ། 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 ལག་པ། ལག་པ། ཨོ། ས་ལ་བཏགས་སླ། ཨོ། པ་ན་རོ་པོ། ཨོ། སླ་པོ། དཔེ་ཡག་པོ། ས་ལ་བཏགས་སླ། ཨོ། བ། ཨོ། སླ་བ། ཟླ་བ། ཟླ་བ། ཟ་ལ་བཏགས་ཟླ། ཟ་ལ་བཏགས་ཟླ། བ། བ། ཟླ་བ། ཟླ་བ། ཨོ། ག་ལ། ག་ལ། ག་ལ་བཏགས་གླ། ཨོ། ཆ། ཨོ། ཆ། ཆ། ཨོ། གླ་ཆ། དཔེ་ཡག་པོ། ཨོ། ས་ལ་བཏགས་སླ་ན་རོ་སློ། ཨོ། མ། ཨོ། སློབ་མ། ཨོ། ག་ལ་བཏགས་གླ་ན་རོ་གློ། ཨོ། བ། ཨོ། གློ་བ། དཔེ་ཡག་པོ། དེ་ཅི་ཀློག་དང་། ར་ལ་བཏགས་རླ། རླག་ཨོ། ར་ལ་བཏགས་རླ་ག་རླག་ར་ལ་བཏགས་རླ་ག་རླག་པ། པ། པ། ལག་པ། ལག་པ། ཨོ་འདི། པ་ལ་བཏགས། པ་ལ་བཏགས་པླ། ཨོ། མ། ཨོ། བླ་མ། ཨོ་འདི། ཀ་ལ་བཏགས་ཀླ་ཞབས་ཀྱུ་ཀླུ། ཨོ། བ། ཨོ། གླུ་བ། དཔེ་ཡག་པོ། འདི། ཀ་ལ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ་ན་རོ་ཀློ། ཨོ། ཀློ་ཀློ། ཀླ་ཀློ། ཀླ་ཀློ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། ཀླ། ཀླ། ཀ་ལ་བཏགས་ཀླ་ན་རོ་ཀློ། ཀ་ལ་བཏགས་ཀླ་ན་རོ་ཀློ། ཀླ་ཀློ། ཀླ་ཀློ། ཨོ་ཡ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། བསྟན་འཛིན་བདེ་ཆེན་དཔེ་ཡག་པོ་ཀློག་སོང་། ཨོ་ཁེ། ད་དེའི་རྗེས་ལ་འདི་ཡིན་ད་ང་ཚོ། དབང་འདུས་ཚེ་རིང་ཅིག་ཀློག་ཡིན་ད། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་བཀྲ་ཤིས་བདེ་ལེགས། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་མ་རེད། དགོངས་དག་དབང་འདུས་ཚེ་རིང་མ་རེད། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ཡིན་ད། ཀུན་དགའ་དབང་ཕྱུག་ཡག་པོ་ཤེས་སོང་། ནི། ཁྱིམ་མ། ཤེས་མ་སོང་། རྒྱལ་མར་རྒན་ལགས་རོགས་པ་བྱས་པ། ཡ་ཡ། ཀུན་དགའ་དབང་ཕྱུག་གི་རྗེས་ལ་བསྟན་འཛིན་ཀུན་མཁྱེན་ཡིན་ད། ཨོ་བསྟན་འཛིན་ཀུན་མཁྱེན་ད་ང་ཚོ་མཐའ་མ་ཡིན། ཀུན་དགའ་དབང་ཕྱུག་ཡིན་ད། ཀུན་དགའ་དབང་ཕྱུག་འདི་ཅིག་ཀློག་ཨ། ཀུན་དགའ་དབང་ཕྱུག་འདི་ཀློག་ད། ཀུན་དགའ་དབང་ཕྱུག་ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ་ན་རོ་ཀློ། ཀ་ལ་བཏགས་ཀླ་ན་རོ་ཀློ། ཀླ་ཀློ། ཀླ་ཀློ། དཔེ་ཡག་པོ་དེ། ག་ལ་བཏགས་གླ་ཞབས་ཀྱུ་གླུ། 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 ཨོ། ས་གླུ་བ། བ། གླུ་བ། དཔེ་ཡག་པོ་དེ། བ་གླུ་བ། ཨོ་འདི་ག་རེ། བ་ལ་བཏགས། བ་ལ་བཏགས་བླ། ཀུན་དགའ་དབང་ཕྱུག་ངའི་རྗེས་ལ་ཀློག་ཨ། བ་ལ་བཏགས་བླ། མ། ཀུན་དགའ་ཚེ་བརྟན། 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 ཁ་པར་ཁ་རྒྱབ། ཀུན་དགའ་ཚེ་བརྟན། སྐད་ཚང་མ་གོ་འདུག་ད་ཕྱི་ལོགས་ལ། ཨོ་ཡ། ཀུན་དགའ་དབང་ཕྱུག་རྒན་ལགས་རྗེས་ལ་ཀློག་ཨ། ཀུན་དགའ་དབང་ཕྱུག་རྒན་ལགས་རྗེས་ལ་ཀློག་ཨ། Yes. བ་ལ་བཏགས་བླ། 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 མ། མ། བླ་མ། བླ་མ། ཨོ་ཁེ། ར་ལ་བཏགས་རླ་ག་རླག་ར་ལ་བཏགས་རླ་ག་རླག་ཀློག་དང་། ར་ལ་བཏགས་རླ་ག་རླག་པ། པ། བརླག་པ། བརླག་པ། ཨོ་ཁེ། ད་འདི་ཀློག་དང་། འདི་འོ། འདི་ལས་སླ་པོ་འདུག་ཨ། གང་དེ། ཨོ། ས་ལ་བཏགས་སླ། ས་ལ་བཏགས་སླ། ཨོ། པ། ཨོ། སླ་པོ། སླ་པོ། Good. དེ། ས་ལ་ན་སློ། ཟ་ལ་བཏགས་ཟླ། ཟ་ལ་བཏགས་ཟླ། ཨོ། པ། ཟླ་པ། ཨོ། དཔེ་ཡག་པོ། ག་ལ་བཏགས་གླ། ཨོ། ཁ་ལ་ཁྱ། ཨོ། འདི་ག་རེ། ས་ན། ས་ལ་བཏགས། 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 སླ་ན་རོ། སླ་ན་རོ། སློ། སློ། མ། མ། སློབ་མ། དཔེ་ཡག་པོ། དེ། ག་ལ། ག་ལ་བཏགས། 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 སླ་ན་རོ་སློ། སླ་ན་རོ་སློ། ཨོ། བ། བ། ཨོ། གློ་བ། གློ་བ། ཡ་ཡ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཀུན་དགའ་དབང་ཕྱུག་དབང་འདུས་ཚེ་རིང་། དབང་འདུས་ཚེ་རིང་། ཀུན་དགའ་དབང་ཕྱུག་ལ་ཏོག་ཙམ་བསླབ་པ། དབང་འདུས་ཚེ་རིང་རང་ཚོ་སྤུན་ཀྱག་རེད་འདུག་ཨ། ཀུན་དགའ་དབང་ཕྱུག་ཏོག་ཙམ་བསླབ་པ། བསླབ་ཀྱི་མ་རེད། བསླབ་ཀྱི་མི་འདུག་ཨ། ཨ་ནི་ཀུན་དགའ་ཚེ་བརྟན་བསླབ་ལ། ཀུན་དགའ་ཚེ་བརྟན་ཡག་པོ་དཔེ་ཀློག་གི་རེད། ད་ཀུན་དགའ་ཚེ་བརྟན་ཀློག་གི་རེད། བསླབ་ཀྱི་རེད། ཀུན་དགའ་ཚེ་བརྟན། ག་རེ། ཀུན་དགའ་ཚེ་བརྟན་དེ། ཀུན་དགའ་དབང་ཕྱུག་ལ་གཅིག་བསླབ་པ། ཁོ་ཚོ་ཚོས་ཡི་གེ་ཀློག་སྟངས་བསླབ་པ། ག་དུས་ནི། རང་སྤུན་ཀྱག་ར་ཡ། ཨོ་ཡ། ཡ་ཡ། ཀུན་དགའ་ཚེ་བརྟན་ཡག་པོ་དཔེ་ཀློག་གི་རེད་ད། ཡ་ཡ། ད་ཀུན་དགའ་དབང་ཕྱུག་ཁ་པར་མར་ཁ་རྒྱབ་པ། ཀུན་དགའ་དབང་ཕྱུག་དང་ཀུན་དགའ་ཚེ་བརྟན་གཉིས་ཀ་ཁ་པར་ཁ་རྒྱབ་པ། ང་རྒན་ལགས། ཡ། མོ་ན་མོ་ན་ཨ་ནི་ཁོ་ག་འདྲ་ལ་ར་ནི། རང་འདི་ཀ་ཁ་ག་ང་མེད། ནི། ཨོ་ངས་རང་ལ་བཏང་ཡོང་། ངས་རང་ལ། ན་ཨ་ཕ་ལ་པ་རྒྱག་ལ། ཡ་ཡ། ངས་རང་ལ་བཏང་གོ། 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 འདི་བསླབ་པ། ཡ་ཡ། ད་ཀུན་དགའ་ཚེ་བརྟན་ཁ་པར་ཁ་རྒྱབ། ད་ཀུན་དགའ་ཚེ་བརྟན་ཁ་པར་ཁ་རྒྱབ་པ། ཡ། འདི་རྗེས་ལ་བསྟན་འཛིན་ཀུན་མཁྱེན་ཡིན་ད། བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན་བཀྲ་ཤིས་བདེ་ལེགས། བསྟན་འཛིན་ཀུན་མཁྱེན་ཁ་པར་ཁ་ཕྱེ་ད། འདི་ལཱསི་ཊི་ར། ཨོ་ད་ཐ་མ་རེད། ཨོ་བསྟན་འཛིན་ཀུན་མཁྱེན་ཡག་པོ་ཤེས་སོང་། ཤེས། ཡ་ཡ། ད་ཀུན་དགའ། བསྟན་འཛིན་ཀུན་མཁྱེན་ཐ་མ་རེད་ད། བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན་ཁ་པར་ཁ་རྒྱབ་ཡོད་ས་མ་རེད་ད། ཁ་པར་ཁ་ཕྱེ་ཡོད་ས་མ་རེད། བསྟན་འཛིན་ཀུན་མཁྱེན་སྐད་ཆ་བཤད་ད། སྐད་གོ་འདུག་རྒན་ལགས་སྐད་གོ་འདུག་ཨོ་ཡ། བསྟན་འཛིན་ཀུན་མཁྱེན་ཁ་པར་ཁ་རྒྱབ་སྐྱོར་འགྲོ་སྐད་གོ་འདུག་ཡ་ཡ། འགྲིག་ཤག་ད་ཁྱད་མི་འདུག་ཨོ་འདི་གཅིག་ཀློག་ཨ། བསྟན་འཛིན་ཀུན་མཁྱེན་ཡ་འདི་ཀློག་ད། ཀ་ལ་བཏགས་ཀླ། ཨ། ཀ་ལ་བཏགས་ཀླ། ལ་ན་རོ་ལོ། ཨ། ཀླ་ཀློ། དཔེ་ཡག་པོ། ག་ལ་བཏགས་གླ། ཨ། ཞབས་ཀྱུ་འདུག་ཨ། ཞབས་ཀྱུ་གུ། ལ། ག་ལ་བཏགས་གླ་ཞབས་ཀྱུ་གླུ། གླུ། གླུ། བ། གླུ་བ། བ། བ་ལ་བཏགས་བླ། མ། བླ་མ། དཔེ་ཡག་པོ། ར་ལ་བཏགས་རླ་ག་རླག་རླག་པ། རླག་པ། ས་ལ་བཏགས་སླ། པ་ན་རོ་པོ། སླ་པོ། དཔེ་ཡག་པོ། ཛ་ལ་ར། ཛ་ལ་ན་རོ། ཛ་ལ་ས་ལ་བཏགས། ལོ། ས་ལ་བཏགས་སྡ། ས་ལ་བཏགས་སྡ། བ། ལ་བ། ཟླ་བ། I mean ཟླ་བ། ག་ལ་བཏགས་གླ། ཆ། གླ་ཆ། དཔེ་ཡག་པོ། ས་ན་རོ་སོ་ནས་ས་ལ་ན་བཏགས་སླ་ན་རོ། ས་ལ་བཏགས་སླ་ན་རོ་སློ། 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 མ། སློ་མ། ག་ལ་བཏགས་གླ་ན་རོ་གློ། བ། གློ་བ། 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 ཨོ་ཁེ། དཔེ་ཡག་པོ་ཀློག་སོང་། དེ་ཅིག་གོ་ནས་ཅིག་ཀློག་དེ་ཅིག་གོ་ནས་ཀློག་དང་། ཛ་ད་བཏགས་སྡ། ཟ་ལ་བཏགས་སྡ། ཟ་ལ་བཏགས་སྡ། བ། ཟ་བ། ཟླ་བ། ཟླ་བ། ཨོ་ཁེ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། བསྟན་འཛིན་ཀུན་མཁྱེན་དཔེ་ཡག་པོ་ཀློག་སོང་། ཡང་ཡང་ནི་སང་ཉིན་མཇལ་ཡོང་། ད་དེ་རིང་ང་ཚོ་དུས་ཚོད་རྫོགས་སོང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། དཔེ་ཡག་པོ་ཀློག་སོང་ཚང་མ་ཡིས། རྒན་ལགས་ཐུགས་རྗེ་ཆེ།